ག་འདྲ་འདུག་དེ། ཉིད་ཀྱི་ཡོད་འདི་ང་བ་འདི་ག་རེ་ཀོ་ཆི་ག་ཅི་ཀི་ཆི། ཨོ་འདི་ང་ཨེག་སའིཊ་ཆགས་སོང་། འདི་ང་ག་འདྲ་རོ་ལི་ཡོད། ཨོ་ཡ་ངའི་ཇོ་ལགས་ང་བ་ཇོ་ལགས། पे हंसी तेरे आने से ही। ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ང་བརྙན་ཐུང་ག་རེ་བཟོ་ཡ་ཡིན་ལབ་ན་ཡོ། ཨ་ནི་ཨན་བོག་སི་འདྲ་བོ་བྱེད་དགོས་བསམ་སོང་། སོ་ཡ། ད་དེ་རིང་ང་སྟོན་ཡས་གྲུབ་སོང་། ག་ལབ་ན་ཅ་ལག་ཉིན་མོ་རྟག་པར་ཉོས་འདུག་གོ་ར། ཆུང་ཆུང་ཆུང་ཉོས་འདུག་གོ་ར། ད་དེ་རིང་ངེད་ཀྱི་ཡོ་ཤེན་ནས་ཅ་ལག་མངགས་ཡོད་ར། ཐེངས་མ་དང་པོ་ར་ངས་ཕར་སི་ཊི་ཊའིམ་ཤེན་ནས་ཅ་ལག་མངགས་ཡོད། ཨ་ནི་ང་ཚོ་རྒྱ་གར་ལ་ད་ཤེན་མེད་བ། དེ་ལ་ཤེན་འདུག་ར། ཨོན་ལའིན་ནས་ཤེན་ཨོ་ཌར་བྱས། སོ་ཨ་ནི་ང་ཅ་ལག་ག་འདྲ་སླེབས་ཡོད་ཧ་མེད། ནམ་རྒྱུན་ནས་ཤེན་གི་ཅ་ལག་ཀོ་ལི་ཊི་པུ་ར་སྡུག་ཅག་འདུག་སྡུག་ཅག་འདུག་ལབ་རྒྱུ་མང་པོ་གོ་མྱོང་ཡོད། ད་དེ་རིང་ངེད་ཀྱི་ཅ་ལག་མངགས་རྒྱུ་དེ་ཚོ་ཨ་ནི་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་རི་བིའུ་རུ་ཅིག་སྤྲད་དགོས་བསམ་སོང་། ག་འདྲ་འདུག་མི་འདུག་ཡ། ད་ང་དང་པོ་ནི་མ་མངགས་ཉིན་ལ་ཤི་མ་ཤི་ལྟ་མ་ལྟ་བྱས་རི་བིའུ་ལྟ་བྱས་ཡོད་མང་པོ་ལྟ་འོ། ད་འོ་འདྲ་ལྟ་ན་ཨ་ནི་ཅ་ལག་ཡག་པོ་རག་ཡོད་ཟེར་ཡོད། ཡ་ད་འོ་འདི་ཐེངས་མ་དང་པོ་ཤེན་ནས་ཅ་ལག་མངགས་ཡིན། ཨ་ནི་པེ་ཀེ་ཇི་སླེབས་སོང་། དེ་འདྲ་ལེན་ག་འགྲོ་བ། ཨ་ནི་ལེན་ཡ་ད་ཨ་ཁ་རང་ཚོ་མཉམ་དུ་ལ་ཁ་ཁྱོད་ཚོ་མཉམ་དུ་ལ་ངེད་ཀྱི་ཁ་དཔེ་འོ་བསམ་སོང་། ཨ་ནི་སོ་ཡ་ཤོ་ཁ་མཉམ་དུ་མི་འོ་ལེན་ཤོ། མི་དེ་ཚོ་ཀོ་ལི་ཊི་སྡུག་ཅག་སྡུག་ཅག་འདུག་ད་ངའི་ཉམས་མྱོང་དེ་རང་ཚོ་ལ་ཡིན། ཅ་ལག་དེ་ཚོ་སྟོན་ར། ཨ་ནི་ཅ་ལག་ནང་ལ་རང་ཚོ་ལ་ཡག་པོ་ཡིན་ན་ཡག་པོ་འདུག་ལབ་རོགས་བྱེད་ཀྱི། བོག་སི་ངའི་ཅ་པལ་འདྲ་བོ་ཞིག་མངགས་ཡོད། སོ་འོང་དེ་མིག་ལྟ་བ་ག་འདྲ་རུ་ཞིག་འདུག་ཅ་པལ་དེ་ཚོ་ཡོད། खुद से भी ज्यादा मुझे तेरी ही फिक्र हो ना, मुझसे तू हो नाराज, हो जाए भूल जो आज, दिल से निभाऊं मैं यारी, देख सकूं ना तुझको उदास। པེ་ཀེ་ཇིང་པེ་ཀེ་ཇིང་དེ་ར་པེ་ཀེ་ཇིང་ཨོ་སི་ཡག་ཉོ་བྱེད་ཞུ་ཡོད། ད་རྐང་པ་བདེ་བོ་ཡོད་མེད་ཧ་འོང་མ་སི་ངའི་བེ་ལི་ཤུ་འདྲ་བོ་ཅིག་མངགས་པ། པེ་ཀིང་ཡག་པོ་བྱེད་ཤག་ཡང་སྙིང་རྗེ་ཉོ། སའི་ཤོང་གི་ཡོད་ན་ཡ། ཅ་ལག་དཔེ་སྙིང་རྗེ་མོ་རེད་ཤག་ཡག་པོ་དཔེ་འདུག་ཡ། ཀོ་ལི་ཊི་དཔེ་ཡག་པོ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ད་ངའི་རྐང་པ་སའི་ཤོང་གི་ཧ་འོང་མ་སི་ང་ར་ཐེབས་ཐེབས་མངགས་པ། སའི་སི། ནམ་རྒྱུན་ང་ལྔ་པ་འདྲ་བོ་ཞིག་གྱོན་ཡོད། ངས་རང་ཚོ་ལ་གྱོན་ནས་ཅིག་སྟོན་རྐང་པ་ཤོག་གུ་འདི་དང་། དོག་པ། རྐང་པ་ཤོང་ད་དཔེ་སྙིང་རྗེ་མོ་འདུག་ཀོ་ལི་ཊི་ཡག་པོ་འདུག Okay, not bad. རྐང་པ་ག་འདྲ་འདུག་དེ། རྐང་པ་བཀྱགས་ནས་བར་སྟོན་གྱི། ཨོ་སྙིང་རྗེ་མོ་འདུག་སྙིང་རྗེ་མོ་དཔེ་མངགས། ཏིས་ཏིས་ཆེ་དྲགས་ཤག་ཏིས་ཆེ་དྲགས་ཤག་གཞན་པ་ཏག་ཏག་འགྲོ་རེད་ཤག་སྙིང་རྗེ་མོ་རེད་ཤག་འདི་སྙིང་རྗེ་མོ་རེད་ཤག I like it. འདི་ང་ཡིན་པ་འདི་ཊེན་སི་པེ་རེན་ཊི་འདྲ་བོ་ཅིག་རེད་ཡོ། འདི་ལ་ངས་ག་ཚོད་སྤྲད་ལོ་བ། སྒོར་མོ་རང་ཚོ་ལ་པ་རའི་སི་གི་འདི་སའིཌ་ལ་བྲིས་ཤག་རྒྱ་གར་གི་པ་རའི་སི་བྲིས་ལ། འདི་སྙིང་རྗེ་མོ་རེད་ཤག་ཡག་པོ་རེད་ཤག་ནེག་སི་ཊི་དེ་ལ། ནེག་སི་ཊི་དེ་ཁ་ཤས་དང་གཅིག་པུ། ཛི་པར་གཅིག་པུ་ང་འདི་ར་འོང་གི། Not bad. འདི་གན་འདི་འདྲ་བོ་ཅིག་རེད་ཤག་ངས་ཡག་པོ་མངགས་ཡིན་ཟེར་དང་མངགས་སྟངས་ཡག་པོ་མངགས་ཤག Nice. Not bad. རྐང་པ་ཆེ་དྲགས་བསམ་གྱི་འདུག་གི། ཆེ་དྲགས་འདུག་གོ་གཞན་པ་སྙིང་རྗེ་པོ་ལ་ཤིང་ཡག་པོ་ཡག་པོ་ལས་ཤག་དེང་སང་ད་ཛ་ར་ག་ཅིག་ཛ་ར་ལས་མངགས་ནས་འདྲ་རུ་རེད་ད། གོང་ཆེན་པོ་དང་3000་སུ་འགྲོ་རེད་ད། སོ་ཡ། གཉིས་ཀའི་དཔེ་ཡག་པོ་ལས་ཤག་ཅ་ལག་ཡག་པོ་འདུག་ཀོ་ལི་ཊི་རྒྱུ་ཆ་དང་པུ་ར་དཔེ་ཡག་པོ་འདུག 36་ང་ཤག་ད་ངས་ནམ་རྒྱུན་ང་35་རེད་ཡོ། ད་དེ་ཤོང་གི་ཡོད་ན་མེད་ན་ཧང་མ་མིག་དང་ཨ་ངའི་པ་རའི་སི་དེ་ཚོ་ལ་རྗེས་ལ་རང་ཚོ་ལ་ངས་འདི་ཟུར་ཟུར་ལ་བྲིས་བཞག་གོ། ཁ་སང་སྔོན་ལ་ངས་འདི་ཅིག་མངགས་ཡིན་པ། འདི་ག་འདོད། འདི་ཡིན་བྱུང་ད། འདི་ངས་H&M་ནས་ཉོས། Yes. Wow. པེ་ཀེ་ཇི་འདི་འདྲ་ཅིག་ཨོ་ཡ། ངའི་ཇོ་ལགས་མངགས་པ་ཇོ་ལགས་རེད། ཇོ་ལགས་རེད་ཇོ་ལགས། Nice. ངས་ཁ་སང་ཨ་ཅག་གིས་ང་ལ་ཟིང་རྒྱག་ཨེ་འདྲ་རུ་ཟིང་རྒྱག་ཅིག་ཡོད། ཟིང་རྒྱག་ཅིག་ཉོས་ཤག་ད་ར་ཨ་ཅག་གིས་བསྐུར་འདུག་ཨ་ངས་འདི་འདྲ་བོ་མཐོང་སོང་། ཨ་ངས་དེ་ག་ཊ་རའི་བྱེད་དགོས་བསམ་སོང་། ག་འདྲ་འདྲ་བོ་ཡོད་ན་བསམ་སོང་། གོང་ཁེ་བོ་འདྲ་ཞིག་འདུག་ཡ་ཤེས་ན། ཨ་ནི་ཀོ་ལི་ཊི་གི་not bad. འགྲིག་ཤག་ད་ང་ཚོ་ད་བུ་མོ་དེ་ནི་ཨིན་ཤེལ་ད་འགྲིག་ཤག་སྙིང་རྗེ་མོ་འདུག་ཨེ་འདྲ་རེད། ནང་ལོགས་ཆེ་ལོས་སི་པེ་སི་ཆེན་པོ་འདུག་ད་ཡང་ཅ་ལག་ཕོན་དང་ཅར་ཇར་པ་ཝར་བེང་པུ་ར་ཤོང་ས། སྙིང་རྗེ་མོ་འདུག་སྙིང་རྗེ་མོ། Not bad. དེ་ད་ལྟ་ཉར་མ་འགྲོ་ཤེས། ཡ། ཨ་ནི་ནེག་སི་ལ་ག་རེ་ཤག་ རེ་མངགས་ད་གང་ཅི། ཨ་ཧ་ཧ། ཨོ་ཁེ། ངས་ཊོབ་ཅིག་མངགས་ཡོད། ཊོབ་ཨེ་འདྲ་འདྲ་ཅིག་འདུག་ར། ཊོབ་གོས་ཐུང་སྒང་ལ་གྱོན་འགྲོ་རེ་གན་ཇི་འདྲ་ཅིག་མངགས་ཡོད། གན་ཇི་ལབ་ན་ད་ལྟ་འདི་ལྟ་ན་སྐྱ་ཤོག་ཙང་ཉོ་ད་ཡིན་ནི་ཀོ་ལི་ཊི་དང་དེ་ཚོ་འགྲིག་ཤག་འདུག not bad རེད། ཡག་པོ་འདུག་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 འདི། I like it. Not bad. Okay, next. ཨོ། འདི་ང་ཨེག་སའིཊ་ཆགས་སོང་། འདི་ང་ག་འདྲའི་རོ་ལི་ཡོད་ན་བསམ་སོང་། སྙིང་རྗེ་པོ་ལི་ཤི། ཨོ། ཊེན་སི་པེ་རེན་ཊི་ཡིན་ཟེར། ཡ། ཊེན་སི་པེ་རེན་ཊི་རེད་ཤག This transparent ཡིག་ཚང་ཆུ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 ང་འདུག་འདི་ལ་ངས་ག་ཚོད་སྤྲད་ན། Not bad. ཡག་པོ་འདུག་འདུག་ཅ་ལག་ཡག་པོ་འདུག་རྒྱུ་ཆ་འགྲིག་ཤག་གཞི་ནས་ཉོ་འགྲོ་གི་འདུག་ད་ཀོ་རི་ཡ་ཁོ་རང་ལ་བྷི་རེན་ཌི་ཀོ་རི་ཡ་དེ་ཚོ་ལ་ཉོས་ན་ཨེ་འདྲ་འགྲོ་རེད་ཤག་སྙིང་རྗེ་མོ་ཡིན་ཤག་ཨོ་ཁེ། འདི་རྗེས་ལ་ངས་འདི་མངགས་པ། ཀི་ལིབ་འདི་མངགས་པ། ཡ་ཀི་ལིབ་རེད། ཀི་ལིབ་སྣ་ཁ་འདྲ་མི་འདྲ་འདུག་ར། གོང་ཆུང་ཆུང་ཅིག་འདུག་འདི་ག་ལ་ང་ཚོ་རྒྱ་གར་ལ་ཉོ་བ་དེ་རྐང་གཅིག་ལ་སྒོར་མོ་ག་ཚོད་ལོ་ལ་150་ལོ་ལ་ས། འདི་ཚང་མ་ལ་གོང་ཁེ་པོ་ཡོད་ར་ང་ལ་ཡ། ངས་ཨེ་འདྲ་རོ་ཉོས་པ་ག་ལ་འདི་འདི་འདྲ་རོ་ཀ་ལར་མཐོང་མ་སོང་ངས་ད་ལྟ་བར་དུ་ཡ། སྙིང་རྗེ་མོ། དེ་ལ་ཀ་ལར་འདྲ་མི་འདྲ་འདུག་འདི་ཆ་ས། ཀ་ལར་ལྗང་གུ་ཅིག་འདུག་ར། ནག་པོ་འདུག་བྷྲའུན། སྙིང་རྗེ་མོ་སྙིང་རྗེ་མོ་འདུག So far, I like it. Next ལ། ངས་ཅིག་ཏོག་ཅིག་ན། དེ་ནེག་སི་ལ་ཉིད་ཀྱི་ཡོ། ཇ་མ་འདྲ་ཅིག་མངགས་ཡིན། ཇ་མ་ཡིན་སེན་སི་ད་འདི་འདྲ་རེད། བིཆ་ཝེར་འདྲ་རེད། བིཆ་ཝེར། འདི་ཡ། རེད་འདྲ་སི་ཀར་འདྲ། སྐེད་པ་ལ་སྤྲད་བིཆ་ཝེར་འདྲ་ཡ། བི་ཀི་ནི་བི་ཀི་ནི་སྒང་གྱོན་འདྲ། འདི་རེད། འདི་ནེག་སི་ལ་ཉིད་ཀྱི་ཡོ། Oh God. འདི་ནེག་སི་ལ་ཉིད་ཀྱི་འདི་མངགས་ཡིན། ལ་ལ་ལ་ལ། ཉིད་ཀྱི་ཡོ་འདི་མངགས་པ་འདི་ག་རེ། ཀོཆ་ག་ཅི་ཀི་ཅེན་རེད། ཀོཆ་ག་ཅི་ཌུབ་སི་རེད་ཤག་ཨ་ནི་རི་བིའུ་ནང་པུ་ར་ཡོ་ཡག་པོ་ཡོད་འདུག་ལབ་སྤྲད་ཤག་ཡོ། ད་དངོས་གནས་ར་ཡོ་ཡག་པོ་འདུག་ད་འདི། འདྲ་བོ་འདྲ་རེད་ཤག་གི་འདྲ་བོ་འདྲ་འདུག་ད། ཀོ་ལི་ཊི་དཔེ་ཡག་པོ་འདུག་ད་ད། ཀི་ཅེན་འདྲ་རེད། ཀི་ཅེན་ཇོ་ལ་ཀི་ཅེན། ཀོཆ་ག་ཅི་ཌུབ་སི་རེད། ཡག་པོ་འདུག་སྙིང་རྗེ་མོ་འདུག་ངས་གོང་ཁེ་པོ་ག་རང་ང་ལ། གོང་མ་ཚེ་ཌོ་ལར་1་ར་ཡིན་ན། ཨེ་འགྲོ་ཅི་ར་སྙིང་རྗེ་མོ་དཔེ་ར། ང་ད། འདི་ནེག་སི་ལ་ཉིད་ཀྱི་འདི་ཨམ་ཅོག་ག་འདི་ཆག་པ་ཅིག་ལ་བན་ཌལ་རེད། བན་ཌལ་མི་འདུག་འདི་ན་ཨམ་ཅོག་ག་འདྲ་མི་འདུག་འདི་ད། འདི་ད། ཤི་ཟེར་ཏེ། ཨི་སི་ཀོ་ཡ་མ་ཏོ། ཧུབ་སུ་དང་འདྲ་ཆུང་ཆུང་པེ་ཀེ་ཇི་ཡག་པོ་འདུག་འདི་ཆུང་ཆུང་པོ་རེད། འདི་ད། ཨོ་སེང་གོ་ལེ་ཤི་འདི་སྙིང་རྗེ་མོ་འདུག་ངས་ཀྱི་ཡ་འདི་སྙིང་རྗེ་མོ་འདུག་འདི་ཀ་ལར་དང་འདི་ཚོ་སྙིང་རྗེ་མོ་འདུག་ལ་ད་ལཱསི། ད་ལཱསི་ངས་འདི་འདི་རུ་ཉིན། འདི་ད་ཡོ་ལག་པ་ལ་ལྟ་འགྲོ་ཡོ་དེ་ག་འདི་ར་ག་རེ་མཉམ་དུ་ལ། མང་པོ་ཉོས་ར་མཉམ་དུ་རག་ད་འོ་འདུག་འོ་འགྲོ་རག་ས་ཨ་ནི་འདི་སྡོམ་པ་སྡོམ་མེད་འདུག་ད་ར་མང་པོ་ནི། ཨ་ནི་འདི་སྡོམ་འདི་དེ་ག་ལག་པ་ལྟ་ག་འགྲོ་ད་འདི་ར་རྨོ་མོ་རྨོ་མོ་ལ་ལག་པ་ལྟ་འགྲོ་གོ་དམ་སྙིང་རྗེ་མོ་ད། བོད་པ་ག་ཅིག་འདི་འགྲོ་མི་འདི་ཌི་ཛའིན། འོ་སྙིང་རྗེ་མོ་འདུག་ས་ཨ་ནི་འདི་ལྟ་མི་འདི་འགྲོ་ར་སྙིང་རྗེ་མོ། ཡ། ད་ད་ལྟ་ཤེན་ག་ཅིག་ད་དེ་ག་རང་རེད་ཤག་འདི་ཙམ་རེད་ཤག་ཡིན་ནའི་ཡི་ཚང་མ་ནི་ཡོ་ཡ། ཅ་ལག་ད་ལྟ་བར་དུ་ཚང་མ་མངགས་རྒྱུ་ཡོད་ར་ཚང་མ་ཡག་པོ་དཔེ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ང་ཡང་ཡག་དོགས་པ་ཟ་ས་ད་ག་ནི་ཤེན་མང་ཆེ་ཀོ་ལི་ཊི་ཡག་པོ་མ་རེད་འདུག་ལེ་ད་ཡིན་ནའི་འགྲིག་ཤག not bad. ཨ་ནི་ཡ་ད་ད་ལྟ་འདི་ཤེན་ག་ཅིག་དེ་ག་རང་རེད་ཤག་ཨ་ནི་བརྙན་ཐུང་དེ་ག་རང་ཙམ་བཞག་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་don't forget to like, share and subscribe. ཨ་ནི་གལ་སྲིད་ཁྱེད་ཚོ་ངས་ཅིག་ཨན་བོག་སི་ག་ཅིག་བི་ཌིའོ་ཨ་འདྲ་ཨན་བོག་སིང་བི་ཌིའོ་ཨ་འདྲ་གནང་དགོས་ཀྱི་ཡོད་ན་ཨ་ནི་ང་ཀོ་མེན་སེག་ཤན་ནང་ལབ་དེ་ར་ཨ་ནི་ང་ཨ་འདྲ་འགྲོ་མང་བཟོ་ཡ་ཡིན། ཨ་ནི་ཡ་ཚང་མ་ལོ་བའི། Thank you for being here. बहुत बहुत धन्यवाद।